བཀྲ་ཤིས་བདེ་ལེགས། ནི་ད་ད་རེས་འདིའི་ནང་ལ་ཡ་ཨན་ཀི་གི་ནང་ལོགས་ལ་ཕི་ལེཤ་ཀཱར་ཌི་བཟོ་སྟངས། བོད་པའི་སྐད་ཆ། བོད་ཡིག་ཕི་ལེཤ་ཀཱར་ཌི་བཟོ་སྟངས་དེ་ལབ་གོ། ཨ་ནི་ཨན་ཀི་དེ་སྒྲ་གཏོང་ཡ་ཡོད་རེད། ཨན་ཀི་ཟེར་ནི་འདུག་སེ་ཅིག་རྒྱབ་ཤོག་ར། ཚོན་མདོག་སྔོན་པོ་ཅིག་ཡོད་དེ་རེད། དེའི་སྒང་ལ་ནི་དེ་ནི་ཕབ་ལེན་ཞིག་ང་རང་ལ་ཡོད་རེད་བ། ངས་ཕབ་ལེན་ཡང་ཅིག་བྱེད་བསྡད་ཀྱི་མེད། དེ་འདྲ་སོང་ཙང་ངས་ཕབ་ལེན་བྱས་ནས་ནང་བཞིན་བཅོས་བཞག་ཡོད་ཅེས་རེད། ད་ག་རང་བེད་སྤྱོད་བཏང་ཤེས་ཡོད་རེད་བ། འདི་ཕབ་ལེན་བྱེད་སྟངས་རེད། གཉིས་པ་དེ་CSV་ལབ་ནས་གྲ་སྒྲིག་ཅིག་བྱེད་དགོས་རེད། ད་ངོ་མ་དེ་ནང་བསྟན་དཔེ་མཛོད་ནང་བསྟན་སྲི་ཞུ་ཁང་གི་ཕི་ལེཤ་ཀཱར་ཌི་བཟོ་དུས་ཙམ་པ་ཁོ་ཚིག་གསར་ཚིག་གནས་དེ་གི་དེ་རེད་བ། འདི་ལ་དཔེ་མཚོན་ཅིག་ཞུའོ། བཟོ་སྟངས་རིམ་པ་གཉིས་ཡོད་རེད། རྒྱུ་ཆ་གཉིས་གྲ་སྒྲིག་བྱེད་དགོས་རེད། དང་པོ་དེ་གསར་བ་ཅིག་བཟོ་རོགས། དཔེ་ཆ་བཞག་འདི་A1་གི་མིང་ཏག་ཏག་དེ་ཚོ་ཏག་ཏག་བཏགས་དགོས་ཡོད་རེད། དཔེ་ཆ་བཞག་ན་དེ་མིང་དེ་ག་རེ་བཏགས་དགོས་རེད་ན། A1་གི་སློབ་ཚན་དང་པོ་གི་ཕི་ལེཤ་ཀཱར་ཌི་དང་པོ་ཟེར། ད་རང་བཏགས་བཞག་དགོས་ན། དེ་བཏགས་ཚར་བའི་རྗེས་ལ་ནི་ཚིག་གསར་ཁྱེད་རང་ལ་འདི་འདྲ་རོགས་ཅིག་ཡོད་རེད། གང་ལྟར་ཚིག་གཅིག་ཡོད་རེད། ཚིག་གྲུབ་གཅིག་ཟེར་ཡོད་རེད། འདི་འདྲ་ཡོད་ཅིག་ན་དེ་འཚོལ་ཞིབ། དེ་ནས་དེ་གི་ནང་ལོགས་ལ་བཞག་ད་རང་བཞག་བཞག་ན་འགྲིག་གོ། དེ་བཞག་ཚར་བའི་རྗེས་ལ་ནི་དེ་ཕབ་ལེན་བྱེད། ཕབ་ལེན་བྱེད་དུས་ཙམ་པ་འདི་ནས་འགོར། ཕའིལ་ལ་ཅི་ལྟ་དེའི་སྒང་ལ་ནས་ཌའུན་ལོཌ་ནང་ནས་CSV་ཟེར་ཅི་ལྟ་.csv། འདི་ཕབ་ལེན་བྱེད་དགོས་ཀྱི་ཡོད་རེད། དེ་ཕབ་ལེན་བྱེད་ཀྱི་ནས་ནི་ད་ལྟ་ངེད་ཀྱི་ཨན་ཀི་ག་ཅི་ཕོར་ཨན་ཀི་ལབ་ནས་ཕོལ་ཌར་ཅིག་བཟོས་ཡོད་ར། དེ་གི་ནང་ལ་ཡར་བཞག་མིང་བཏགས་སྟངས་དེ་ཚང་མ་བཏགས་དགོས་མ་རེད། དེ་གཅིག་པུ་བཏགས་བྱས་ན་འགྲིག་འོན་ཏེ་བྱས་ཚར་སོང་ཨ། འདི་ཡང་བསྐྱར་ཅིག་དགོས་ཀྱི་ཡོད་རེད། ཡང་བསྐྱར་འདི་ག་རེ་ཟེར་ན་ཕི་ལེཤ་ཀཱར་ཌི་བཟོ་དུས་ཙམ་པ་པར་ཐུང་རྒྱག་ཡ་གི་ཆེད་ཞུ་ཅིག་ཡོད་རེད། པར་ཐུང་རྒྱག་ཡ་འདྲ་བོ་ཅིག་སླེབས་ཀྱི་རེད། ད་དེ་གི་ཆེད་དུ་ཨ་ནི་འདི་ནས་དེ་ནས་ད་ལྟ་འདི་གི་མིང་དེ་བསྒྱུར་རྒྱག་དགོས་དང་། དེའི་ནང་ལོགས་ལ་དེ་B་རོ་བྲིས་བཞག་ཤོག་ར། ཕི་ལེཤ་ཀཱར་ཌི་B། འདི་A་གི་སློབ་ཚན་དང་པོ་གི་ཕི་ལེཤ་ཀཱར་ཌི་A་ལབ་ནས་བྲིས་བཞག་ཤོག A B། སློབ་ཚན་གཅིག་གི་ཚིག་གསར་གཅིག་ལ་ཕི་ལེཤ་ཀཱར་ཌི་རིགས་མ་འདྲ་བ་གཉིས་སླེབས་སོང་ར། ད་འདི་གི་ནང་གི་འདི་མ་ཤེས་ཞུ་ར། འདི་གི་ནང་ལ་བཞག་འདི་ནང་བཞག་ཚར་བའི་རྗེས་ལ་ནི་འདི་གི་ཁྱད་ཆོས་དེ་ག་རེ་ཟེར་ན་འདི་གཉིས་བསྒྱུར་རྒྱག་དགོས་རེད། འདི་ས་བསྒྱུར་རྒྱག་དགོས་རེད། སྒང་གི་སྔོན་པོ་ཆགས་སོང་། སྔོན་པོ་ཆགས་པ་དང་དེའི་སྒང་ལ་མནན་ཏེ། དེ་དེ་རྗེས་ལ་བཞག་ཤོག་ཨོ་ཡོ། ད་འདི་གཉིས་མ་འདྲ་བ་ཆགས་སོང་། འདི་དེ་ཚིག་གནས་དེ་མདུན་ལ་གཅིག་ཚིག་གྲུབ་དེ་རྗེས་ལ་གཅིག་འདི་དེ་ཚིག་གྲུབ་དེ་མདུན་ལ་གཅིག་ཚིག་གནས་དེ་རྗེས་ལ་གཅིག་ཁོ་ཚིག་གྲུབ་སླེབས་ཀྱི་རེད། དེ་ནི་པར་ཐུང་རྒྱག་ཡ་འདྲ་བོ་དེ་འདྲ་སླེབས་ཀྱི་རེད། འོ་འདི་ཆེད་དུ་རེད། ཨ་ནི་འདི་གཅིག་འདི་གཅིག་པ་གཅིག་ཀྱང་ད་གིན་ནང་བཞིན་བྱས་ནས་གོང་དུ་ཡང་གིན་འདི་ནས་འདི་གི་དང་། དེ་ལ་ཕྱིན། ཁོ་ཕབ་ལེན་བྱེད། CSV་ནང་ལ་ཕབ་ལེན་བྱེད། ཕབ་ལེན་བྱེད་ས་དེ་འདི་ལ་བཞག་ད་འདི་གི་ད་གིན་དེ་གི་མིང་གཅིག་བསྒྱུར་རྒྱག་དགོས་འདུག་ཨ། འདི་ལ་བཞག་ཞིག་ཡིན་རོ། འདི་ཚར་བ་ད་ནི་འདི་ཚར་བ་རེད། འདི་མར་ཕབ། ནི་འདི་ཡར་ཁ་ཕྱེ་དགོས་འདུག་ཁ་ཕྱེ་ནས་འདི་གི་མིང་དེ་བསྒྱུར་རྒྱག་དགོས་འདུག་མིང་དེ་B་ལ་ནི་A་དགོངས་དག་A་རེད། A་བྲིས་དགོས་འདུག་འོ་འདི་གཉིས་བྲིས་ཚར་ར། བྲིས་ཚར་བ་དང་ནི་ད་པར་དགོས་ཀྱི་ཡོད་ན། དེ་ནས་GIF་ལབ་ན་པར་འགུལ་སྐྱོད་རྒྱབ་དེ་གཉིས་ཀྱི་འགྲོ། དེ་དགོས་ཀྱི་ཡོད་ན། ག་རེ་འགྲོ་དགོས་ཀྱི་ཡོད་ན་ཁྱེད་རང་གྲ་སྒྲིག་བྱས་ནས་འདི་ནང་བཞག་གུ་གུལ་སྒང་ལ་ཕྱིན། ཚེ་ཕབ་ལེན་བྱེད། དེ་ནང་བཞག་བྱས་ན་འགྲིག་གོ། དེ་ནས་སྒྲ་འདྲ་བོ་ཡིན་ན་སྒྲ་ལ་འདི་ནང་བཞག་བཞག་ཚར་བའི་རྗེས་ལ་ནི་འདི་མར་འཐེན། ཨན་ཀི་དེ་འདི་འདྲ་འདྲ་བོ་ཞིག་ཡོད་རེད། དེ་ཁ་ཕྱེ་རོགས། ཨན་ཀི་དེ་འདི་འདྲ་འདྲ་བོ་ཞིག་ཡོད་རེད། ངས་སྔོན་མ་རྙིང་པ་བཟོས་བཞག་ཅིག་བྱུང་། ངས་ཌི་ལིཊ་བཏང་བཞག་ཡིན་ར། བསུབ་བཞག་གི་ཡིན། དེ་གི་ནང་རེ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 ་བཟོ་བསྡད་ཡོད་རེད། ད་གིན་ནང་བཞིན་ངས་བཟོས་བཞག་རྒྱུ་དེ་ཚུར་ལེན་ཡོད། ད་ང་ཚོ་ལེན་ཡ་ཐབས་ཤེས་གཏང་དགོས་ར། ཨིམ་པོར་ཊི་ཟེར་ཅིག་ད་དེའི་སྒང་ལ་ནི། ད་ནི་ Foreign key ཟེར་དེའི་སྒང་ནས་དང་པོ་དེ་འགྲོ་ར་ཨེ་རེད་བ། ཨེ་དེ་ཚུར་ནས་ལེན་དུས་ཙམ་པ་འདི་འདྲ་འདྲ་བོ་ཅིག་ཤར་ཡོང་གི་རེད། དེ་འདྲ་འདྲ་བོ་ཅིག་ཤར་ཡོང་བ་དང་ཁོ་ད་ག་རང་འགྲིག་གི་ཡོད་རེད། ཁོ་འདི་ལ་སོ་ཅིག་ཅེས་རྒྱག་དགོས་ཡོད་མ་རེད། ཨིམ་པོར་ཊི་ལ་ནས་ཅིག་ཚིག་ཅིག་ཐམ་པ་འདུག་ལབ་ཀྱི་འདུག་ཌི་ཊེལ་འདུག་ཏོ། གཉིས་ཀ་ནས་ནི་མ་ནས་འདི་ཅང་ལྟ་གི་ཡིན་ན་ཅིག་ལྟ་ནས་ལྟ་ཤེས་ན་འགྲིག་གི་རེད། འགྲིག་གི་འདུག་ལབ་ནས་ལན་བྱས་སོང་། དེ་ཁོ་མིང་དེ་ཏག་ཏག་བསྡད་མི་འདུག་མིང་དེ་ང་ཚོ་ཡང་བསྐྱར་བརྗེ་པོ་རྒྱག་དགོས་ད། མིང་དེ་འདི་བྲིས། དེ་ནས་མིང་དེ་A1། ཀླད་ཀོར་གཅིག་ཀླད་ཀོར་གཅིག་ཨེ་རེད་དོ། མིང་དེ་བཏགས་ཚར་སོང་། ད་འདི་བཏགས་ཚར་བ་དང་ག་རེ་བྱས་ཡོད་རེད་ཟེར་ན། འདི་སྒང་ལ་ནས་དེ་ནས་བྷ་རོ་ཛི་བྱས་ཤིག་ད། དགོངས་དག་འདི་ནས་ར། དེ་ནས་ད་ངས་འདི་ཕྱིར་བཏང་ཤག་ཆུང་ཆུང་ཅིག་སྐྱེས་མ་ཅིག་དེ་བྱས་ནས་དེ་ནས་བྷ་རོ་ཛི་ཟེར་ཞིག་ད་འདི་སྒང་ལ་བྱས་ནས་ཞིག་ད། དགོངས་དག་གཞན་པ་ཞིག་སླེབས། ཁ་ཕྱེ་སླེབས། ཁ་ཕྱེ་སླེབས་དུས་ཙམ་པ་ནི་ཁ་འདི་འདྲ་འདྲ་བོ་ཞིག་ཕྱེ་སླེབས་ཀྱི། དེ་འདྲ་སླེབས་དུས་ཙམ་པ་ནི་འདི་ལ་ག་རེ་བྱས་ཡོད་རེད་ཟེར་ན། འདི་གི་འདི་ལ་པར་འདྲ་བོ་དང་དེ་འདྲ་བཞག་ཡ་ཡོད་རེད། པར་ཁྱེད་རང་ག་བ་ལ་བཞག་གི་ཡིན་ཟེར་གྱི་འདུག་སྒྲ་ག་བ་ལ་བཞག་གི་ཡིན་ཟེར་གྱི་འདུག་ང་ཚོ་དང་པོ་སྒྲ་བཞག་དགོས་ར། ངས་དང་པོ་སྒྲ་འདི་ལ་བཞག་དགོས་ར། དེ་གི་འོག་འདི་ལ་སྒྲ་བཞག་དགོས་ར། དེ་བཞག་དེ་ནས་འདི་ལ་སྒྲ་གི་དེ་ཅི་འདུག་དེ་སྒང་ལ་ནས། དེ་སྒང་ལ་ཅི་ནས་ཞིག་འདུག་དེ་འདྲ་འདྲ་བོ་ཅིག་སླེབས་རེད། འདི་འདྲ་འདྲ་བོ་ཅིག་སླེབས་རེད། དེའི་ནང་ལོགས་ལ། གྲོགས་པོ། ད་ག་རེ་ལབ་ན་ལབ་ཁོ་རང་ག་ལབ་ན་དེ་ནས་སེབ་བྱས་ཤིག་དེ་སྒྲ་ལས་དེ་དོ་སྒྲ་ཡོང་གི་འདུག་དེ་ནས་འདི་གི་འོག་མ་འདི་གི་ནང་ལོགས་ལ་སྒྲ་འཇོག་འོས་ན་འདི་ལ་སྒྲ་བཞག་དགོངས་དག་ང་ལ་གྲོགས་པོ་མེད། གྲོགས་པོ་གཉིས་ཡོད། འོ་འདུག་སེ་སྒྲ་སླེབས་ཡོང་གི་རེད། ད་དེ་གི་འོག་ལ་ཁྱེད་རང་གི་པར་འདྲ་བོ་བཞག་དགོས་ཡོད་ན། ད་གིན་གི་པར་ཅིག་ཡོད། པར་འདྲ་བོ་དེ་འདྲ་བཞག་དགོས་ཡོད་ན་འདི་ལ་ཨེ་ཊེཆ་ཕའིལ་ཅིག་འདུག་དེ་སྒང་ལ་ནས། དེ་གི་ནང་ལོགས་ནས་ད་གིན་ཕོ་རེན་ཀི་ལ་དེ་གི་ནང་ལོགས་ལ་པར་འདྲ་བོ་བཞག་དགོས་ཡོད་ན་འདི་འདྲ་བོ་བཞག་ཞིག་ད། ཁོ་པར་དེ་འདི་ལས་ཆགས་སོང་། དེ་ནས་ཅི་འདི་ཚང་མ་ཁྱི་མ་འདྲ་བོ་བཞག་དགོས་ཡོད་ན་འདི་ཚང་མ་འདི། དེ་ནས་གོ་འདུག་དེ་ཁྱི་མ་བཞག་ཡོད་དོ། དེ་ཡ་ཁྱི་མ་བཞག་ཡོད་དོ། དགོངས་དག་འདི་མ་རེད། ཁྱི་མ་བཞག་ཡོད་དོ། དེ་བཞག་ཚར་ན་ནི་འགྲིག་གོ་རེད། ད་ག་རང་སྒོ་རྒྱག་དེ་ནས་ཁྱེད་རང་གི་སི་ཊ་ཌི་ནའོ་ལས་དེ་གང་ནས། འདི་ལ་སྒྲ་ཡོང་གི་འདུག་ད་ཁྱེད་རང་གོ་གི་མེད་ན་ད་ངས་ཨ་ན་ཉན་ནས་འདི་བ་འདི་པར་འདི་བཞག་བཞག་ད་འདུག་དེ། ཡི་གེ་འདུག་སྒྲ་འདུག་པར་འདུག་ད་འདི་ཁྱེད་རང་གི་སོ་སོ་ག་རེ་སྐོར་ར་རྒྱག་གི་ཡོད་ན་བཅུ་རེ་རྒྱག་གི་ཡོད་ན་རྒྱག་ན་འགྲིག་གོ་ར། འོ་འདི་སུ་ཅི་ནས་རྒྱག་རེད། ད་གཉིས་པ་དེ་བཟོ་སྟངས་དེ་ང་ཚོ་ལྟ་ཤེས་གོ་ར། འདི་ལ་འགྲོ། དེ་ནས་ཕའིལ་ནང་ལ་འགྲོ། ཨིམ་པོར་ཊི་སྒང་ལ་ནས། དེ་ནས་ད་གིན་ང་ཚོ་གཉིས་པ་དེའི་སྒང་ལ་འདེབས། དེ་ནས་ད་རང་རེད། དེ་ནས་ཨིམ་པོར་ཊི་བྱེད་ཤོག་དེ་ནས་འགྲིག་གི་འདུག་ཀློ་སི། ཨོ། ངས་དེ་སྐར་མ་ནང་ལོགས་ལ་བྱས་བཞག་འདུག་དེ་ནོར་རེད། ང་ཚོ་ཌེག་ཅིག་ཁི་རི་ཨེཊ་ཌེག་ཅིག་བྱའོ་ཡ། དེ་ཅིག་དེ་བི་ནས་ཨོ་ཁེ་ནས། འོ་འདིར་ནི་གཉིས་པ་དེ་འདི་ཅེ་མི་འདའ། ཊེག་སི་ལ་དེའི་ནང་ལོགས་ཅེ་མི་འདའ། ད་འདེམས་བཞག་འདུག་དེ་ནི་ཕའིལ་ཨིམ་པོར་ཊི། དེ་ནི་གཉིས་པ་དེ་འདེམས། ད་འདི་འདེམས་དུས་ཙམ་པ་འདི་ཚིག་དེ་རྗེས་ལ་ཡོད་ར། བེ་སིག་ལ་ཡོད་མ། འདི་ན་ཀློ་སི་ལ་དགོས་རེད། ཀློ་སི་ལ་ཚར་རྗེས་ལ་ནི་འགྲིག་གོ་རེད། དེ་ནང་སླེབས་ཚར་དོ། དེ་ལ་སླེབས་དུས་ཙམ་པ་ནི་འདི་སྒང་ལ་ཅིག་ནས་དེ་ནས་བྷ་རོ་སི་ལ་དེ་སྒང་ལ་འགྲོ། འགྲོ་ཚར་བའི་རྗེས་ལ་ནི་ཁྱེད་རང་ཐུག་ནས་དགའ་བོ་བྱུང་སོང་ཐུག་ཟེར་གྱི་འདུག་དེའི་སྒང་ལ་ཅིག་བཞག་དགོས་ཀྱི་ཡོད་རེད། བཞག་ཡ་དེ་ཕལ་ཆེར་འདི་ཡིན་པ་ཡོད། Close deletion SIM card། དེ་ལ་ག་རེ་རེད། ཨ་ནི་འགྲོ་གོ། Close deletion new card། Close deletion འདི་སྒང་ལ་བཞག་ཐུག་ཟེར་ད་ཨོ་གི་ཐུག་དེ་འདེམས་དགོས་ཡོད། གཉིས་པ་དེ་ཡང་གཟའ་སྤེན་པ་ལས་ཀ་ལ་ཡོད་ད་ལས་ཀ་འདི་རེད་ད། གཉིས་པ་དེ་སྒང་ལ་འདུག་སེ་འདེམས་དགོས་རེད། དེ་ཚར་བའི་རྗེས་ལ་ནི་ག་འདྲ་འདྲ་བོ་ཞིག་སླེབས་ཀྱི་རེད་ང་ཚོ་ལྟ་དགོས་ར། Start now ལ་ཡིན། སླེབས་དུས་ཙམ་པ། དེའི་ནང་ནས་ཚིག་ཁ་ཤས་ཤིག་ལ་ཡོད་མ་རེད་གོང་ལ། ཚིག་ཚང་མ་ལ་བཞག་དགོས་འདུག་དེ་པོ། ཁོ་ཚིག་ཚང་མ་ལ་མེད་ན། ཕ་ཡུལ། དེ་ནི་དགེ་རྒན། དེ་ཉོས་ན་གཉིས་ཆ་ཆ་འགྲིག་དོ། དེ་ནི་དེ་ནང་ལ་དགའ་པོ། གཉིས་ཡོད་ན་ཡོད། གཅིག་དང་དེ་མ་ཞིག་དང་། དེ་ཚིག་ཡོད། ཚིག་གཅིག་མ་ཚིག་གང་ཡིན་ཟིན་འགྲིག་དོ། དེའི་ནང་ལོགས་ཡང་སྒྲ་བཞག་ཡ་ཡོད་རེད། བརྙན་བཞག་ཡ་ཡོད་རེད། ད་གིན་དང་པོ་བཟོས་ཀྱི་ཡང་བསྐྱར་བཞག་ཡ་ཡོད། དེ་ངས་ཡང་བསྐྱར་ལབ་བསྡད་ཀྱི་མིན་ར། དེ་འདུག་སེ་ཁོ་བསྐྱར་ཞིག་ད་དེ་སྟོང་པ་སླེབས་ཀྱི་འདུག་ཁྱེད་བཀྲ་ཤིས་བདེ་ལེགས། ཁྱེད་རང་ག་རེ་ཡིན་ལ་ཨན་སར་བདེ་པོ་ཡིན་རེད་ད། ནི་ཨི་ཛི། ང་བོད་ཡིག་ག་རེ་ག་རེ་ཡིན་ག་རེ་ག་རེ་ཡིན། དགེ་རྒན། འོ་འདུག་སེ་ལབ་རེད། བཟོ་སྟངས་དེ་འདྲ་རེད། ད་དེའི་ནང་ལོགས་ལ་ཆུ་རུད་ག་ཚོད་འགྲོ་རྒྱ་ཆེ་ཆེ་རེད། སོ་སོའི་རིག་པ་དང་པར་བཞག་གི་ཡིན། སྒྲ་བཞག་གི་ཡིན། ག་རེ་བཞག་གི་ཡིན་ཟེར་ཅི་ད་དུས་ཚོད་དེའི་ནང་ལོགས་ལ་ལབ་བཞག་སྟངས་དེ་དེ་འདྲ་རེད། ད་རིམ་པ་གཉིས་དེ་བཟོ་སྟངས་དེ་དུས་སུ་ཞུས་ཚར་བ་ཡིན། ཐུགས་རྗེ་ཆེ།